མི་ཚེས་8ཉིན་དབུས་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་འོག་སྨན་བཅོས་དཀའ་ངལ་ཡོད་པའི་ཕྲུ་གུ་རྣམས་ལ་རོགས་སྐྱོར་བྱེད་ཕྱོགས་ཀྱི་གོ་རྟོགས་སྤེལ་རྒྱུའི་ལས་གཞིའི་མཛད་རིམ་གཤམ་གསལ། ཨ་ནི་དང་པོ་དེ་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་ཐོག་མཛད་རིམ་དབུ་འཛུགས་ཞུ་རྒྱུ། འདི་དེ་ད་ལྟ་ང་ཚོ་ཕ་མ་ཚང་མ་ནི་ཚོགས་ཁང་ནང་ལ་ཚང་འཛོམས་གནང་ཡ་དེ་གྲུབ་ཟིན་པ་རེད། ཨ་ནི་གཉིས་པ་དེ་ང་ཚོའི་སློབ་གྲྭའི་དགེ་ཆེ་མཆོག་ནས་ད་རིང་གི་ལས་གཞི་དང་འབྲེལ་བའི་ཨ་ནི་ངོ་སྤྲོད་གསུང་བཤད་གནང་རྒྱུ། གདན་འདྲེན་ཞུས་པའི་རྒན་འཆི་མེད་རྡོ་རྗེ་ལགས། ར། ད་ག་ནང་བཞིན་གསུམ་པ་དེ་ཧན་ཌི་ཀེབ། དབང་པོ་སྐྱོན་ཅན། ད་འདི་ཚིག་གསུམ་འདི་གལ་ཆེན་པོ་རེད་ད། ཁོ་ཚོའི་ད་བེད་སྤྱོད་བཏང་སྟངས་ཡིན་དུས། ནེག་སི་ཊི། ད་དེ་ཡིན་དུས་མ་ནི་ཨིམ་པེར་མེན་ཊི་ལབ་ཡ་དེ་ཡིན་པ་ཡིན་ན། དེ་གི་ཞན་ཆ་དེ་ལ་ཡང་དབྱིན་ཇིའི་ཐོག་ནས་ཚིག་བེད་སྤྱོད་འདྲ་མ་འདྲ་མང་པོ་ཞིག་བཏང་གི་རེད། ཌེ་མེཇ། བྷྲོ་ཀན། ཨིམ་པར་ཕེག་ཊི། ཨ་ནི་དེ་ནང་ལོགས་ལ་ཌི་སེ་བལ་དེ་སླེབས་ཀྱི་འདུག་བ། ཁ་ཤས་ཀྱིས་ཡང་གཅིག་པ་འདྲ་བོ་བརྩིས་ཤིང་འོ་འདུག་སེ་ཚིག་བེད་སྤྱོད་བཏང་སྟངས་ནི། ཨ་ནི་ནེག་སི་ཊི་ལ། ད་ཞན་ཆ་དེ་ལ་འགྲེལ་བཤད་རྒྱག་པ་ཡིན་ན་རེད་བ། ད་འདི་གི་ཌེ་ཕི་ནེ་ཤན་རུ་མཚན་ཉིད་བཞག་ལབ་པ་ཡིན་ན། ག་རེ་ཐོག་ནས་ཞན་ཆ་རེད་ལབ་ན། སའི་ཀོ་ལོ་ཇི་ཀལ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཞན་ཆ་ཡོད་བ། ཕི་སི་ཡོ་ལོ་ཇི་ཀལ་གཟུགས་པོ་གི་ངོས་ནས་ཞན་ཆ་ཡོད་བ། ཨ་ནི་ཨ་ན་ཊོ་མི་ཀལ་སི་ཊྲག་ཅར་ལ་ནམ་རྒྱུན་གཟུགས་པོ་གི་ཡང་ཆགས་སྟངས་ཡོད་བ། དེའི་ཐོག་ནས་ཞན་ཆ་ཡོད་བ། ད་ག་ནང་བཞིན་གྱི་གཟུགས་པོའི་གི་ཆ་ཤས་དེ་ཚོ་གི་ལས་ཀ་བྱེད་ཡས་ཀྱི་སྒང་ལ་ཞན་ཆ་ཡོད་བ། དེ་འདྲས་ཅིག་ཡོད་པ་ཡིན་ན་དེ་ལ་ཨིམ་པེར་མེན་ཊི་ལབ་ཀྱི་རེད་ཟེར་བ། ཨ་དཔེ་ཆ་བཞག་ན་འདི་གི་དཔེ་འདྲ་བོ་བྱས་ན་ལོ་སི་ཨོཕ་བི་ཤན་ལབ་འདུག་བ། མཐོང་ཡས་ཀྱི་ནུས་པ་ཅིག་ཡོད་ར་འདི་ཞན་ཆ་ཡོད་བ། ད་ག་ནང་བཞིན་ལོ་སི་ཨོཕ་ཧི་ཡ་རིང་གོ་ཡས་ཀྱི་ནུས་པ་འདི་ཞན་ཆ་ཡོད་བ། ད་དཔེ་ཆ་ད་རིང་ང་ཚོ་སྐད་ཆ་བཤད་ཡས་འདི་སྐད་ཆ་བཤད་ཡས་ཀྱི་ནུས་པ་འདི་ཞན་ཆ་ཡོད་བ། དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་དེ་ལ་ཨིམ་པེར་མེན་ཊི་ལབ་ཀྱི་རེད། ནེག་སི་ཊི། ད་འདི་གི་ཚིག་གཉིས་པ་དེ་ཌི་སེ་བི་ལི་ཊི་ལབ་ཡ་དེ་ཌི་སེ་བལ་ལབ་ཡ་ཞུ་ར། ནེག་སི་ཊི། འོ་འདི་ལ་ནུས་པ་འཇོམས་པ་ལབ་ཡ་འདུག་ཨ། ད་ནུས་པ་འཇོམས་པ་ལབ་ཡ་དེ་དང་ཞན་ཆ་དེ་གི་ཨིམ་པེར་མེན་ཊི་དེ་གཉིས་ཀྱི་འབྲེལ་བ་ཡོད་རེད་ད། ད་ཌི་སེ་བི་ལི་ཊི་དེ་ཨིམ་པེར་མེན་ཊི་གི་རྐྱེན་གྱིས་ཨ་ནི་ཆགས་ཀྱི་ཡོད་རེད་ཟེར་བ། ཨ་ནི་དེའི་རྐྱེན་གྱིས་ག་ཅི་ཡོད་ལབ་ན། ཞན་ཆ་ཞིག་ཡོད་པའི་རྐྱེན་གྱིས་ཨ་ནི་མི་དེ་གི་ཁོ་རང་གི་ལོ་ཚད་ཁོ་རང་གི་གནས་སྟངས་དེ་ལ་དཔག་པའི་གི་ནམ་རྒྱུན་དུ་འཚར་ལོངས་བྱེད་ཡས་ཅིག་ཡོད་པ། དེའི་སྒང་ལ་བྱེད་མ་ཐུབ་པའི་ཞིག་འདུག་ན། ཨ་ནི་དེ་ལ་ང་ཚོ་ཌི་སེ་བི་ལི་ཊི་འདུག་ལབ་ཀྱི་རེད་ཟེར་བ། ཨ་ནི་ནུས་པ་འཇོམས་པ་འདུག་ནུས་པ་འཇོམས་པ་རེད་ཤག་ལབ་ཡས་ཞུ་ར། དཔེར་ན་ཆ་བཞག་ན་དེ་ཨེག་ཛམ་པལ་དེ་ལ loss of limbs result in inability to walk ལབ་པ། ད་ཁོའི་གི་དེ་གི་སྔོན་ལ་ཞན་ཆ་དེ་ག་ཆགས་ལབ་ན་ཁོའི་གི་རྐང་པ་མེད་པ་ཆགས་རེད་ཟེར་བ། རྐང་པ་མེད་པ་ཆགས་པའི་གི་རྐྱེན་གྱིས་ཨ་ནི་ཁོ་ནམ་རྒྱུན་དུ་མི་ཚང་མས་གོམ་པ་རྒྱབ་ཡས་དེ་ཁོ་གོམ་པ་རྒྱབ་མ་ཐུབ་ཡས་ཆགས་པ་རེད་བ། དེ་ལ་ཨ་ནི་ཌི་སེ་བི་ལི་ཊི་ལབ་ཀྱི་རེད། ད་ཚིག་གསུམ་པ་དེ་རེད། ད་རྣམ་པ་ཚོ་གི་ཕལ་ཆེར་འདི་རྟགས་འདི་མང་པོ་ཞིག་མཐོང་ཡོད་ཀྱི་རེད་བ། ཧན་ཌི་ཀེབ་ལབ་ནས་ཨ་ནི་རྟགས་འདི་བྱས་ཨ་ནི་པར་ཀིང་འདི་ཚོ་ལ་འདི་འདྲ་བཞག་ཡོད་རེད་བ། ཨ་ནི་འདི་བཞག་མཁན་ཚོ་གི་ཨ་ནི་སེམས་པ་བཟང་པོ་དང་ཡག་པོའི་ཐོག་ནས་བཞག་རེད་དེ། ཁོ་ཚོ་ལ་ད་དམིགས་བསལ་རང་བྱས་ནས་རེད་བ། ཁོ་ཚོ་ལ་དམིགས་བསལ་བྱས་ནས་ད་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་དགོས་མཁོ་ཅན་གྱི་མི་ཚོའི་ཆེད་དུ་ལ་ཨ་ནི། རྩོད་མཁན་དང་འདི་ཚོས་ཀྱི་ག་རེ་གསུང་གི་ཡོད་ལབ་ན། ད་འདི་རི་མོ་འདི་འགྱུར་བ་བཏང་དགོས་འདུག་ཚུར་ཅིག་འདི་བཟོ་དགོས་འདུག་ལབ་པ་རེད། ཕར་ཚུར་དེར་ལྟ་བ་ཡིན་ན་ག་རེ་ཡོད་ལབ་ན་མི་འདི་འཁོར་ལོ་དེ་ལ་བརྟེན་བསྡད་པ་འདྲ་ཞིག་རེད། ཚུར་ཅིག་དེ་ལ་འཁོར་ལོ་དེ་ལ་མི་འདི་གིས་ཁོ་རང་གི་ཡང་བེད་སྤྱོད་བཏང་བྱས་ཁོ་རང་གི་ཅིག་བྱས་བྱས་རེད་བ། འཁོར་ལོ་དེ་ལ་འཁོར་ལོ་འདི་གིས་མི་དེ་ལ་བྱེད་མ་ཆོག་ཞེས་མི་འདི་གིས་ཁོ་རང་འཁོར་ལོ་བེད་སྤྱོད་བཏང་བྱས་ཨ་ཁོ་རང་འགྲོ་ཐུབ་པ་བཟོས་བྱས་རེད་བ། འདི་འདྲ་འདྲ་བོ་ཞིག་ད་འདི་ཡིན་དུས་ཀ་ནི་དེང་སང་ཧན་ཌི་ཀེབ་ལབ་ཡས་ཀྱི་ཚིག་ཅིག་ཡོད་རེད་བ། འདི་དེ་བེད་སྤྱོད་བཏང་ན་ཏོག་ཙམ་གྱི་སྤྱི་ཚོགས་ནང་ལོགས་ལ་ཡང་ག་ལབ་དགོས་རེད། མ་རབས་ཚ་བོ་དང་ཕ་ཆོས་དེ་ཚོ་ལ་སྣང་ཆུང་འདྲ་བོ་ཞིག་གནང་གི་ཡོད་པ་དང་། ཅིག་མི་རུ་ངར་པོ་ལབ་པ་ལ་ག་ལབ་ད་འོ་འདི་འདྲ་འདྲ་བོ་སྡུག་ག་འདྲ་བོ་ཞིག་བརྩི་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་བོད་ཚིག་འདྲ་བོ་ཞིག་ཡིན་པ་ཡིན་ནའི་མེད་ད་དབང་པོ་སྐྱོན་ཅན་ལབ་ཡས་དེ་ཚོ་ཨང་བེད་སྤྱོད་བཏང་མ་གནང་ན་ཡག་པོ་རེད། གང་ཐུབ་ཐུབ་ཀྱིས་འདི་གི་ཆེད་དུ་ལ་ང་ཚོ་དེང་སང་ཁ་བཏང་གི་ལབ་ན་དམིགས་བསལ་དགོས་མཁོ་ཅན་གྱི་ར་སློབ་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་མི་མ་འོ་འདི་འདྲ་འདྲ་བོ་ཞིག་རེད། དེ་ཡིན་དུས་ཀ་ནི་ད་ཧན་ཌི་ཀེབ་ལབ་ཡས་དེ་ག་དུས་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་ད་གིན་ཨིམ་པེར་མེན་ཊི་ཅིག་ཆགས་སོང་ཨ། ད་དཔེ་བྱས་ན་མི་དེ་གི་རྐང་པ་མེད་པ་ཆགས་ཡས་རེད་དང་མི་དེ་གི་ད་ ཨ་མཆོག་གོ་ཡས་ཀྱི་ནུས་པ་བརླག་ཡས་འདྲ་བོ་ཞིག་དང་། དེའི་རྐྱེན་གྱིས་ཁོ་མི་གཞན་པ་གི་ནམ་རྒྱུན་ཁོ་རང་གི་དེ་གི་དུས་ཚོད་དང་དེ་གི་ལོ་ཚད་དང་དེའི་སྐབས་ལ་ཨ་ནི་བྱེད་ཐུབ་ཡས་ཀྱི་རིགས་དེ་བྱེད་མ་ཐུབ་དུས་ད་ཁོ་ཌི་སེ་བལ་ཆགས་འགྲོ་ཨ། ཌི་སེ་བལ་ཆགས་ནས་ཞུ་ཞུ་ང་ཚོ་ག་ལ་བར་སེམས་ཁྲལ་བྱེད་དགོས་ཡ་མེད། ཡང་ཌི་སེ་བལ་ལ་ང་ཚོ་གི་སྐྱོར་རྒྱག་ཡ་ཡོད་པ། དེ་གི་ནང་བཞིན་འཁོར་ལོ་སྤྲད་ཡ་ཡོད་རེད། ད་ནང་བཞིན་ཨ་མཆོག་འདི་ག་ཡ། ད་འདི་བྱེད་མ་ཐུབ་པ་ཡིན་ན་ཨ་ནི་ད་མཐའ་མ་དེ་ལ་དེ་འདྲ་འདི་ལ་དོ་དེ། Fulfillment of a role which is normal for that. ང་ཚོ་མ་ཡ་གི་དཀའ་ངལ་ཡོད་ཡོད། ཨ་ནི་intellectual disability ལབ་དུས་ད་སྤྱི་བཏང་གི་ང་ཚོ་ད་སྔོན་མ་སྔོན་མ་ཡིན་ན་དེ་གི་ཚིག་དེ་ལས་ཡང་ང་ཚོ་འདི་ལབ་ཡོད་རེད། Mental retardation འདྲ་ལབ་ཡ་དང་MR འདྲ་ལབ་ཡ་དང་། ཨ་ནི་སྔོན་མ་སྔོན་མ་ཡིན་ན་དེ་ཐོག་ནས་ཡང་idiot འདྲ་ལབ་ཡ་དང་དེ་འདྲ་ལབ་ཡོད་དོ། སྡུག་ཅག་འོ་དེ་ཚོ་ད་ཡང་ཚང་མ་དེང་སང་ཡར་རྒྱས་བཏང་བཞག་ཚིག་དེ་གོ་དུས་ག་ནས་སྙན་པོ་ཡོང་ཡ། ཁོང་དེ་ནང་བཞིན་གྱི་ཡང་དཀའ་ངལ་མང་ཡོད་གཞན་པ་མང་པོ་ཅིག་ཡོད་རེད་པ། ད་འདི་གི་next slide དེ་ང་འགྲེལ་བཤད་རྒྱག་གི་མིན་པ་ཡིན་ན་དེ། ད་དབྱེ་བ་ཕྱེ་ཕྱོགས་ཀྱི་ཐོག་ནས་དཔེ་མཚོན་ན་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་འདྲ་བོ་ཡིན་ན་ཁོ་རང་ཚོ་གི་ཡང་འདི་ནང་ལོགས་ལ་དབྱེ་བ་ཕྱེ་ཕྱོགས་ལ་ཨ་ནི་disability དབྱེ་བ་12ཕྱེ་བྱེད་ཀྱི་འདུག་ཨ་ནི་next དེ། ད་ང་ཚོ་ཏེས་འདི་སྒང་ལ་ཡང་ཏེས་བཏང་གི་འདུག་ད་Disability in India according to PWD Act of 2016 ལ། PWD Act of 2016 ལ་དེ་རྒྱ་གར་གྱི་ཁྲིམས་ཅིག་རེད་བ། ཨ་ནི་ཁྲིམས་གསར་ཤོས་དེ་འདི་ད་འདི་གི་ཐོག་ལ་ཕྲུ་གུ་དམིགས་བསལ་དགོས་མཁོ་ཅན་གྱི་ད་མི་གི་ཆེད་དུ་ལ་ཁྲིམས་གསར་ཤོས། སྔོན་མ་འདིའི་སྔོན་ལ་ཁྲིམས་ཅིག་ཡོད་རེད། འདི་ནང་ལོགས་ལ་ཁོང་ཚོ་གི་disability་བཅུག་དགོས་འདི་ནང་ལོགས་ལ་བདུན་རེ་ཅིག་མ་གཏོགས་ཡོད་མ་རེད། ད་ད་ལྟ་འདི་ནང་ལོགས་ལ་21བཅུག་ཡོད་རེད། ད་21དེ་ང་ཚོ་འདི་ནས་མར་རེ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 ་ལྟ་བ་ཡིན་ན་ར། དང་པོ་དེ་blindness ལབ་དུས་ཁྱོན་ནས་རང་མ་མཐོང་མཁན་བྱས་ར། གཉིས་པ་དེ་low vision མཐོང་ཡ་ལ་དཀའ་ངལ་ཡོད་ར། གསུམ་པ་དེ་leprosy cured person མཛེ་ནད་ན་བྱས་ཨ་ནི་མཛུ་གུ་དང་རྐང་པ་ལག་པ་དང་དེ་ཚོ་ལ་དཀའ་ངལ་འཕྲད་རྒྱུ་དེ་ཚོ་འདི་ནང་ལ་ཚུད་དགོས། ད་ག་ནང་བཞིན་hearing impaired ད་གིན་ངས་ལབ་སོང་། Deaf and dumb is hearing impaired ཨ་མཆོག་གོ་ཡ་ལ་དཀའ་ངལ་ཡོད་རེད། དེ་ནི་locomotion ལ་དེ་གི་mobility ལ་ཡོད་འགྲོ་ཡ་དང་དེ་ཚོ། ད་ག་ནང་བཞིན་དྲུག་པ་དེ་dwarfism ལབ་དུས་ཞེས་ད་ག་གི་ཁྲིམས་ནང་ལ་ཡོད་རེད། ད་འདི་གི་རྗེས་དེ་ལ་ང་ཚོ་འདི་ལ་ད་འདི་འདྲ་ཡིན་དུས་ཀ་ནས་ད་ང་ཚོ་ད་ལྟ་སློབ་གྲྭའི་ཁོར་ཡུག་ཞིག་ཡིན་དུས་ཀ་ནས་ཨ་ནི་སློབ་གྲྭ་སློབ་སྦྱོང་སྤྲད་སྟངས་ཀྱི་ཨ་ནི་རིགས་འདྲ་བོ་ཞིག་ར། ད་ག་འདྲ་ག་འདྲ་ཡོད་རེད། དམིགས་བསལ་དགོས་མཁོ་ཅན་གྱི་མི་ཆེད་དུ། ཨ་ནི་next དང་པོ་དེ་segregated education system རེད། ད་འདི་ག་རེ་ལབ་ན། འདི་ནང་ལོགས་ལ་གཟིགས་ན་ར། འདི་normal education ལབ་དུས་ད་ལྟ་ང་ཚོའི་གི་སྤྱི་བཏང་གི་སློབ་གྲྭ་བྱས། འདི་special education ལབ་དུས་དམིགས་བསལ་སློབ་གྲྭ། སྔོན་མ་སྔོན་མ་དང་པོ་ཕྲུ་གུ་དཀའ་ངལ་ཡོད་རྒྱུ་འདི་འདྲའི་རུ་སླེབས་དུས་ཀ་ནས་ད། སྤྲད་སྟངས་འདི་ག་འདྲ་ཡོད་ལབ་ན། ང་ཚོ་ཕྲུ་གུ་དེ་གས་དེ་normal རེད་ད་ཟེར་བྱས་ཁོ་རང་ཚོ་ལ་སློབ་གྲྭ་རོགས་པ་བྱས། ད་དེ་གས་དེ་ཚང་མ་དམིགས་བསལ་དགོས་མཁོ་ཅན་རེད་ཤག special རེད་ཤག་ཟེར། ཨ་ནི་ཡང་ས་ཆ་ལོགས་ཀ་ད་ག་ནང་བཞིན་ཁོང་ཚོའི་གི་དགེ་རྒན་ཡང་ལོགས་ཀ་ཨ་ནི་ད་ག་ནང་བཞིན་གི་ཁོང་ཚོའི་ནང་ལོགས་ལ་སློབ་ཚན་བསླབ་ཡས་དེ་ཚོ་ཡང་ལོགས་ཀ་འོ་འདུག་བྱས་བྱས་ཨ་ནི། བསླབ་ཡས་འགོ་ཚུགས། དེ་ཡིན་དུས་ཀ་ནས་དེའི་གི་system དེ་segregated ལོགས་ཀ་ལོགས་བྱས་རེད་བ། ད་ཡིན་པ་ཡིན་ནའི་མང་པོ་ཅིག་གིས་ག་ལབ་ཡོད་ལབ་ན། དཔེ་དེ་ད་ལྟ་དེ་normal ཕྲུ་གུ་ཚང་མ་དགོས་གོ། དེ་ནང་བཞིན་གྱི་ཁོང་ཚོའི་གི་དེ་ནང་ལོགས་ལ་སློབ་ཚན་སྦྱང་ཡས་དང་ཚང་མ་འཛུལ་ས་དེ་དགོས་གོ་བཟོས་ཤག་ད་དམིགས་བསལ་དགོས་མཁོ་ཅན་ཚང་མ་གྲུབ་གཞི་རེད། གྲུབ་གཞི་ཡིན་དུས་ཀ་ནས་ཁོང་ཚོ་གི་འཛུལ་ས་དེ་གྲུབ་གཞི་བཟོ་དགོས་རེད་ཟེར་ན། ཁོང་ཚོ་སློབ་གྲྭ་དེ་ནང་ལོགས་འགྲོ་དུས་ཀ་ནས་གྲུབ་གཞི་དེ་མེད་ན་ཁོང་ཚོ་འཛུལ་ཐུབ་ཀྱི་མ་རེད་ལ། ད་ཡིན་པ་ཡིན་ནའི་སློབ་གྲྭའི་གི་མི་ཚེ་དེ་རྗེས་ཚར་བའི་རྗེས་ལ་སྤྱི་ཚོགས་ནང་ལོགས་འགྲོ་དུས་ཀ་ནས་ད་ཁོང་ཚོ་མགོ་སྐོར་ནང་སླེབས་དགོས་ལ། མགོ་སྐོར་ནང་སླེབས་དུས་ཀ་ནས་མགོ་སྐོར་ནང་ལ་དཀའ་ངལ་འཕྲད། མགོ་སྐོར་གི་ནང་ལོགས་ལ་བསྡད་བསྡད་མཁན་ཚོ་གྲུབ་གཞི་མཐོང་དུས་ཧང་སངས། ར། ཨ་ནི་ཁོང་ཚོ་ལ་ལྟ་སྟངས་མ་འདྲ་ལྟ་ཡས། བཏང་སྟངས་བསམ་བློ་བཏང་སྟངས་མ་འདྲ་བཏང་ཡས། ར། འདི་འདྲས་བྱས་བྱས་དཀའ་ངལ་མུ་མཐུད་འཕྲད་ཀྱི་འདུག་ཟེར། ད་ལྟ་འདི་བྱས་བསྡད་པ་ཡིན་ན་ང་ཚོ་ཞེ་དྲག་ཞེ་དྲག་ཕན་ཐོགས་མི་འདུག་འགྱུར་བ་བཏང་དགོས་འདུག་ཟེར་བྱས་གཉིས་པ་འདི་རེད། Integrated Education System། ད་དེ་ལ་ག་རེ་ཡོད་ལབ་ན། ད་གིན་ང་ཚོ་སློབ་གྲྭ་ཞིག་ཡོད། སློབ་གྲྭ་རང་ཚོ་བསྡད་ཡོད། ད་ང་ཚོ་དེ་ང་ཚོ་འགྱུར་བ་གཏོང་གི་མེད། System stays the same. Child must adapt or fail. ཕྲུ་གུ་དེ་ ཡར་རྒྱས་གཏང་དགོས་རེད། ཡར་རྒྱས་བཏང་བ་ཡིན་ན་ང་ཚོའི་གི་སློབ་སྦྱོང་སྤྲད་དགོས། ང་ཚོའི་གི་ལེན་དགོས། ཡར་རྒྱས་བཏང་མ་ཐུབ་ང་ཚོའི་གི་འདི་ནང་ལོགས་ལ་ཚུད་མ་ཐུབ་ན་ཁྱེད་རང་རེད། རེད་བ། ད་འདི་བྱས་ཆེད་དུ་ལ་ཕྲུ་གུ་དེ་ལོགས་སུ་ཕར་ཚུར་སྟོན་བྱས་རེད་བ། ང་ཚོའི་གི་ཐེ་ར་པི་རེད་བ། Speech therapy, occupational therapy, physiotherapy རེད་བ། ག་རེ་ཡིན་པ་ཡིན་རེད། འདི་བྱས་བྱས་རི་ཧེ་བི་ལི་ཊེཊ་ལབ་ན་ད་ཚུར་བྱ་རེད། What I love, when sometimes it's the rigidity of our thinking. ང་རང་ཚོ་གི་བསམ་བློ་གུ་ཡངས་པོ་མ་བཏང་བར་བསམ་བློ་ལྟ་བ་མཁྲེགས་མཁྲེགས། དེའི་རྐྱེན་གྱིས་ཁོང་ཚོ་འདི་ནང་ལོགས་ལ་བཅུག་ཐུབ་ཀྱི་ཡོད་མ་རེད་མ་གཏོགས། ཁོང་ཚོ་གཅིག་པུ་གཅིག་གི་སྐྱོན་མ་རེད། དེ་ཡིན་དུས་ད་ང་ཚོ་འགྱུར་བ་གཏང་དགོས་འདུག་ལབ་ཡང་། A person has problem creating or forming the speech sound. སྒྲ་འདོན་ཐུབ་ཡས་ཀྱི་དཀའ་ངལ་ཡོད་རྒྱུ་ཚོར་བ། དེ་ལ་ཨིན་ཇི་ཐོག་ནས་ speech disorder ལབ་ཀྱི་རེད། སྒྲ་འདོན་མ་ཐུབ་དུས་ང་ཚོ་གཞན་མཉམ་པོ་ལ་ཨ་ནི་གོ་བརྡ་སྤྲད་ཐུབ་མ་རེད་བ། ད་ཁོ་ཚོ་གི་སྒྲ་དེ་ཏག་ཏག་སྟོན་མ་ཐུབ་དུས་དཀའ་ངལ་ག་འདྲ་ཡོད་ལབ་ན་ཨེ་འདྲ་རེད། ཅིག་བྱས་ན་ཁོ་ཚོའི་སྐད་ཆ་དེ་ཉན་དུས་དང་པོ་དེ་ intelligible speech ལབ་དོ། སྐད་ཆ་ལབ་དུས་ག་ནས་སྐད་ཆ་དེ་ང་ཚོ་གོ་ཚུལ་མ་རེད། ཁོ་ཚོས་ཅིག་ལབ་ད་ལབ་ཡོད་རེད་ར། གོ་ཚུལ་མ་རེད། ད་ག་ནང་བཞིན་ཡང་སྒྲ་ཁ་ཤས་ཁོ་ཚོས་གི་མེད་པ་བཟོས་ཤག་ར། དཔེར་ཆ་བཞག་ན་སི་པའི་ཌར་མེན་ལབ་ཡིན་ན་ང་ཚོ་ཕྲུ་གུ་དེ་འདྲ་སི་པའི་ཌར་མེན་ལབ་ཡིན་ན་ས་དེ་གཏུབ་ལ་ཕའི་ཌར་མེན་ཕའི་ཌར་མེན་ལབ། ཕའི་ཌར་མེན་ལབ་ན་ག་རེ་ཡིན་གོ་ཚུལ་མ་ར་ཡང་། ད་ཡིན་ཡང་ཁོ་ཚིག་བཟོས་བཟོས་སྐོར་ད་ཕའི་ཌར་མེན་བཟོས་འདུག་ད་ནས་ས་དེ་ཁོས་གཏུབ་པའི་རྐྱེན་གྱིས་ཁོ་ཡས་དེ་ནང་གོ་ཚུལ་འདུག་ད་ནང་བཞིན་ sound substitution ཡང་ཚིག་ཁ་ཤས་ར་ཚིག་འདི་གི་ཚབ་ལ་ཚིག་སྒྲ་གཞན་པ་བཅུག་ཡས་བཟོ་ར། ཚིག་དེ་ཚིག་ལབ་དུས་ག་ནས་སྒྲ་གཞན་པ་བཅུག་ནས་ད། དཔེར་བྱས་ན། ད་ཨ་འདྲ་ཞིག་རྒྱག་ན་ཤ་ལབ་ཡས་ན་ས་ལབ་ན། ཨ་ནི་ང་ཚོ་གོ་ཚུལ་མ་ར་ཁོ་ཤ་གོ་བར་ད་ནི་ཁོ་ས་ལབ་ན་འོ་དེ་འདྲའི་རོ། ཚིག་གི་སྒྲ་ཁོ་ར་འགྱུར་བ་བཏང་ཡས་བཟོ་ར། དེ་ནས་ sound addition ད་དེ་ནང་ལོགས་ལ་ཡང་སྒྲ་ཁ་ཤས་ཐོལ་པ་བཅུག་ཡས་འདྲ་ར། དེ་ནས་ཕྲུ་གུ་དེ་ལ་སྒྲ་ཁོ་ར་སྟོན་ཐུབ་ཀྱི་མེད་དུས་ཨ་ནི་ཁོ་གི་ལག་བརྡ་བྱས་ད་སྒྲ་མི་བྱས་ར། དཔེར་བྱས་ན་ང་ཚོ་ཕྲུ་གུ་དེ་འདྲ་སྐད་ལ་ད་དེ་ཁོ་ཡིག་ཆ་ལོས་གི་ལ་ད་དེ་གོ་ཚོད་འོ་ར། ཡིན་ནས་དང་པོ་དང་པོ་དེ་ལ་དུས་ང་ཚོ་གོ་ཚོད་མ་ར། འོ་དེ་འདྲ་འགྲོ། ཨ་ནི་འདི་ནང་བཞིན་གྱི་སྐད་ཀྱི་སྒྲ་དང་དེ་ཚོ་འདྲ་མ་འདྲ་དེ་སྐད་ཆེ་ཆུང་དང་དེ་ཚོ་འདྲ་མ་འདྲ་ཡོད་རྒྱུ་དེ་འདྲ་འོ་དེ་འདྲ་འགྲོ། ད་དེ་ནས་འདི་ང་འགྲེལ་བཤད་ཞིབ་པོ་རྒྱག་གི་མེད་ར། གྲོགས་པོ་གྲོགས་པོ་ད་ཊའིབ་འདྲ་བོ་ཞིག་འདི་ལ་སི་པིཆ་གི་དཀའ་ངལ་ཡོད་རྒྱུ་ལ་ཊའིབ་ཡིན་ན་སི་ཊེ་ཊ་རིང་ལབ་ན་ང་ཚོ་ནམ་རྒྱུན་དེ་གས་ཞིག་འདུག་སྐད་ཆ་བཤད་དུས་རྒན་ལགས་ལས་འདྲ་བོ་ད་ཅིག་དེ་གས་དེ་སི་ཊེ་ཊ་རིང་ལབ་ཅིག་བྱས་ར། དེ་གས་དེ་ལ་རྒན་ལགས་ནེག་སི་དེ་གས་དེ་ལ་དབྱེ་བ་འདྲ་བོ་ཞིག་གཉིས་ཡོད་ར། གཅིག་ཀླད་པ་དང་དེ་འདྲའི་ལ་སྐྱོན་ཞུགས་པའི་རྐྱེན་གྱིས་དཀའ་ངལ་ཆགས་ཡ་གཅིག་དང་ཡང་གཅིག་གཉིས་ནས་ཁོ་ར་སྐྱེ་དུས་ནས་ཌི་ས་ཨར་ཐི་རི་ཡ་ཡིན་ན་ཞིག་རེད་འདུག་ར། འདི་དེ་ག་རེ་འདུག་ལབ་ན་དེ་གི་གཅིག་པ་གཅིག་ཡང་ཀླད་པའི་དཀའ་ངལ་བྱས་ཡིན་ནའི་ཀླད་པའི་གི་དཀའ་ངལ་དེ་གི་རྐྱེན་པས་ཨ་ནི་ཚིག་སྒྲ་བཟོ་ཡས་ཀྱི་ལྕེ་ལེ་རེད། མཁྲིས་རྡོ་རེད། དེ་ཚོ་ལ་ཡང་མ་སལ་སྐྱོ་བོ་ཆགས་པའི་རྐྱེན་གྱིས་རྒྱབ་སྒྲ་མ་ཐོན་ཡས་ཞིག་ར། འོ་དེ་ལ་གཅིག་ལབ་ཡོད་འདུག་ར། Next. ད་ language disorder ལབ་ན་ར། ག་ལ་ལབ་ན་ད་ language disorder or impairment are disorders that involve the processing of linguistic information. ད་ང་ཚོ་སྒྲ་རིག་པ་ལབ་ནའི་རེད། ད་སྐད་ཆ་བཤད་ནས་པོ་རོ་སེ་སི་བྱེད་ཞོར་ར། སྐད་ཆ་ད་ད་གིན་དེ་ལ་སྒྲ་བཟོ་ཐུབ་ཀྱི་ཡོད་མ་རེད། ད་ལྟ་ཁོང་ཚོ་སྒྲ་བཟོ་ཐུབ་ཀྱི་ཡོད་རེད། ད་ཡིན་ནའི་སྒྲ་དེ་གི་དོན་དག་ག་རེ་ཡིན་མིན། སྒྲ་དེ་སི་ཅུ་ཨེ་ཤན་ག་རེ་ལ་བེད་སྤྱོད་བཏང་དགོས་ཡོད་མེད་དེ་ལྟ་མ་གཏོགས་ཅིག་ཁོ་རང་གི་སྒྲ་ཅིག་ཡང་ག་དུས་ག་དུས་ཡིན་ནའི་བེད་སྤྱོད་བཏང་བསྡད་འགྲོ་ཞོར་ར། འོ་དེ་འདྲ་འགྲོ་ཞིག་ད་གང་ཅི་སྐད་ཆ་སྒྲ་ཡོད་པ་ལ་ཡང་དོན་དག་དེ་ཚོ་ཏག་ཏག་མེད་དགོས་ཞོར་ར། འོ་དེ་ཚོ་ད་ཨ་ནི་ལེང་གུ་ཨེཇ་ཌི་སི་ཨོ་ཌར་རེད་ར། པཎ་ཆེན་དེ་སྤུ་གུ་དེ་ཚོ་གྲངས་ལ་ཨ་ནི་གྷི་ར་མར་སྒང་ལ་སུམ་རྟགས་དང་འདི་སྒང་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། ད་ག་ནང་བཞིན་གྱི་མི་ནིང་སྒང་ལ་དཀའ་ངལ་འཕྲད་ཀྱི་འདུག་བ། Next. ད་སི་པིཆ་ནམ་རྒྱུན་ང་ཚོ་ད་སྤུ་གུ་སྐད་ཆ་བཤད་ཀྱི་མི་འདུག་ལབ་དུས་སྐད་ཆ་བཤད་ཀྱི་ང་ཚོའི་གཟུགས་པོ་ནང་ལོགས་ལ་ཆ་ཤས་ག་རེ་ག་རེ་གི་བེད་སྤྱོད་བཏང་དགོས་རེད་ལབ་ན་ད་དེ་ཚང་མ་གདོང་གི་དེ་ལ་ཡོད་རེད་བ། དང་པོ་དེ་མཆུ་ཏོ་བྱས་ར། སོ་བྱས། ཨལ་ཝི་ཨོ་ལར་རིཇ་ལབ་དུས་ག་ནས་དེ་ཚུ་དང་སོ་གི་དེ་བ་དེ་གཉེར་ཡོད་ས་དེ་བྱས་ར་བ། དེ་ནས་ སྐྲངས། ལྕེ་ལེ། ལྕེ་ལེ་ནང་ལ་ཡོད་ན་ནས་ལྕེ་ལེ་གི་རྩེ། ལྕེ་ལེ་གི་བི་ལེཌ་ལ་དུ་ད་ཆགས་སྡང་འགྲོ་བརྗོད་ལ་འདི་ནང་ལོགས་ནས་མོ་ཊར་ཨེན་ཌ་ཡིན་ནའི་ཁོ་ཡི་བྱེད་ཐུབ་ཡ་ག་རེ་རེད། འོ་དེ་ལ་ང་ཚོ་ཤུགས་རྒྱག་དཔེ་ཆ་བཞག་ན་ང་ཚོ་གི་སྤུ་གུ་ཅིག་ཡོད་རེད་བ། ཁོ་དེ་རེད། སྐད་ཆ་བཤད་ཐུབ་ཀྱི་མ་རེད། སྐད་ཆ་དེ་འདྲ་ཡག་པོ་བཤད་ཐུབ་ཀྱི་མ་རེད་ཚང་། ཡིན་ནའི་ནམ་རྒྱུན་ནས་ང་ཚོ་རྩ་ལ་ཡོད་ཚད་ནས་ཁོ་རྡུང་རྡུང་བྱེད་ཁོ་རེད། ད་དེ་བ་ལ་ང་ཁོ་ཚ་ཚ་རེད། ག་རེ་ཡིན་ན་བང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 ་རྩེད་མོ་རྩེ་དགའ་བོ། རྗེས་ལ་ཁོ་ང་ཚོས་དེ་ནས་ཕ་མ་དང་དེ་ཚོ་ཕར་གཞིས་ཆགས་ལ་སྤོས་དུས་ག་ནས་ཕྲུ་གུ་དེ་ཁག་ཅིག་བྱས་ད་ལྟ་ང་ཚོ་སམ་བྷོ་ཊ་གི་སློབ་གྲྭ་ནང་ལ་བཏང་། སམ་བྷོ་ཊ་སློབ་གྲྭ་ནང་ལ་བཏང་དུས་ག་ནས་ཕ་མ་ཚོ་ལ་དྲི་བ་དྲིས་ལན་དེ་འདྲ་གནང་ཡོད་ན་རག་གི་འདུག་དུས་ཚོད་ཡོད་ན་ང་ཚོ་ཡང་དྲི་བ་དྲིས་ལན་དེ་འདྲ་གནང་ཡོད་ན། སྐད་ཆ་བཤད་ཡས་དང་དེ་འདྲའི་གི་དཀའ་ངལ་འདུག་ལབ་ཡས་དེ་མང་པོ་ཞིག་ཡོང་གི་འདུག་ཨ། ཨ་ནི་རིགས་གཅིག་ལ་ད་ལྟ་ད་གིན་དེ་ངས་གཏམ་བཤད་བྱེད་པའི་སྐབས་ལ་ཨོ་ཊི་ཛམ་ལབ་ཡས་ཀྱི་ཚིག་ཅིག་ཐོན་སོང་ཨ། འདི་དང་འདྲ་བོ་འདྲ་བོ་གི་ད་འདི་གི་ག་ལ་བར་ཆ་རྐྱེན་མང་པོ་ཡོད་རྒྱུ་ར། ལྟོས་བྱས་ང་ཚོ་གི་ཨོ་ཊི་ཛམ་རེད་བསམ་ནས་ར་སྨན་པ་རྩར་ཁྲིད་འགྲོ་དུས་ག་ནས་མཚམས་མཚམས་ལ་འདི་ཨོ་ཊི་ཛམ་མ་རེད་ལབ། ཨ་ནི་ག་རེ་ལབ་དུས་ག་ནས་རིགས་གཅིག་གི་ག་ལབ་དུས་ན་སི་ཀི་རིན་ཊའིམ་མང་དྲགས་རེད། སྤུ་གུ་ཆུང་ཆུང་ག་ལ་འདི་ལབ་དུས་ག་ནས་ད་གིན་ངས་ཞུ་བ་ནང་བཞིན་སྐྱེས་ནས་བྱས་ལོ་2་3་4་དེ་ག་བར་དུ་ལ་སྤུ་གུ་ལ་མོ་བཱའིལ་དང་ཨ་ནི་མདུན་ལ་ཊི་ཝི་སྟོན་ནས་བཞག་ཡ་བྱོས་རོགས། འོ་དེ་གས་དེ་གང་ཉུང་ཉུང་བྱས་ན་དཔེ་ཡག་པོ་རེད། འདི་གི་ག་རེ་བྱེད་དགོས་ལབ་ན་ང་ཚོའི་གི་ཁོར་ཡུག་བྱོས་ར་འཛམ་གླིང་འདི་རྫུན་མ་བཟོས་བཞག་འོ་ར། ཨིན་ཊ་རེག་ཤན་ཡོད་མ་ར། ཁོ་གི་ཕར་རྣམ་འགྱུར་སྟོན་ན་ཚུར་རྣམ་འགྱུར་གས་སྟོན་ཡ་ཡོད་མ་རེད། དེ་ཡིན་དུས་མ་ནས་དེའི་གི་ཚབ་ལ་ད་རྒན་ལགས་ཀྱིས་ག་རེ་བྱེད་དགོས་རེད་ལབ་དུས་སྔོན་མ་ང་རང་ཚོ་སྤུ་གུ་ཡིན་པའི་སྐབས་ལ་ཨི་མེ་ཇིན་བྱེད་དང་། མོ་བཱའིལ་ཡོད་མ་རེད། ཨ་ནི་རིགས་གཅིག་ད་ལྟ་བཀའ་མོལ་གནང་ཡ་རང་འདི་སྒང་ལ་ཡིན་དུས་པ་ནི་འདི་རང་ལ་ཡང་ལོགས་སུ་ད་སྐྱོར་རྒྱག་ཡས་ཀྱི་ཐབས་ལམ་ག་རེ་འདུག་འདི་འཚོལ་ཡས་འདི་གལ་ཆེན་པོ་རེད། འོ་དེ་འདྲ་ཞིག་ཞུས་ན་བསམ་སོང་། ཁོ་ན་ཞིག་ད་སྤུ་གུ་སྐྱེ་བ་ནས་བྱས་ལྷག་པར་དུ་ལོ་2་ཉུང་ཤོས་ལ་3་4་འདི་བར་དུ་ལ་ང་ཚོ་གི་ད་མང་ཤོས་དེ་ཕ་མ་མཉམ་དུ་བསྡད་ཀྱི་ཡོད་དུས་གང་དེ་དུས་བཀའ་མོལ་གནང་ཡ་དེ་ཚོ་གལ་ཆེན་པོ་རེད་ལབ་ཡ་དེ་འདི་དེའི་སྐབས་དེ་ལ་ད་ང་ཚོ་ནམ་རྒྱུན་བཤད་སྲོལ་ལ་འདི་ཐོག་སྤུ་གུ་ཆུང་ཆུང་རེད་གལ་ཤེས་ཀྱི་མ་རེད་ལབ་ཡ། ཡིན་ནའི་ཚན་རིག་གི་ཞིབ་འཇུག་བྱས་པའི་གི་གསུང་ཡས་ལ་སྤུ་གུ་ཨ་མའི་ཁོག་པ་ཡོད་དུས་ནས་མང་པོ་སྦྱང་གི་རེད་གསུངས་འདུག་ཨ། དེ་ཡིན་དུས་ཨ་མ་སྦྲུམ་མ་ཡིན་པའི་སྐབས་དུ་ནས་ཨ་ནི་ཅིག་སྒྲ་གློད་ནས་བཞག་ཡས་དང་དཔེ་བྱས་ན། ད་ལྟ་ཤེས་རིག་གི་ང་ཚོ་འདི་འདུག་ཨ། རའིམ་སི་འདི་སྙིང་རྗེ་མོ་འདི་ནས་དེ་འདྲའི་འགྲོ་གི་རེད། ཡང་འདི་མིན་པ་ཡིན་ནའི་ཁྱེད་ཀྱིས་ང་ཚོ་ད་ལྟ་ཅིག་སེམས་ལྷོད་ལྷོད་ཆགས་ཡས་ཀྱི་མིའུ་ཛིག་འདྲ་བོ་དེ་འདྲའི་ཡིན་ནའི་རེད། དེ་འདྲའི་གློད་བཞག་པ་ཡིན་ན་ནང་ལོགས་ལ་སྤུ་གུ་ཁོག་པ་ནང་ལ་ཡོད་རྒྱུ་དེ་གི་ཚོར་བ་ཧ་གོ་གི་རེད་འདུག་ཨ། སོ་སོའི་གི་བོད་པ་མིན་པ་ཡིན་ན་སོ་སོའི་ལུང་པའི་སྐད་ཅིག་ཡོད་ར་ག་རེ་ཡིན་ནའི་འདི་ལབ་ཡས་ལ་འབད་བརྩོན་ད་འཕར་མ་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་སོ་དེ་ཚོ་དཔེ་ཆེན་པོ་ཆེན་པོ་བྲིས། ཨ་ནི་སྡེར་མོ་འདྲ་བོ་དང་འདིའི་ཁ་ཟིན་ན་ཁོས་གི་ཨེ་གྷི་རེ་ཤན་འདི་སྟོན་གྱི་ཡོད་རེད་ད། དེ་དུས་ང་ཚོའི་ངོས་ནས་ད་སྤུ་གུ་འདི་ཚོའི་རིགས་རླུང་ཚ་བོ་དང་མཚམས་མཚམས་ལ་མཐེབ་གཡུག་ཅ་ལག་བཅག་བྱེད་ཀྱི་འདུག་ན་ང་ཚོ་ཏོག་ཙམ་བཟོད་སྒོམ་བྱེད་ཡས་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་ཁོ་སེམས་ནང་ལོགས་ལ་ང་ཚོ་ནང་བཞིན་བསམ་གྱི་ཡོད་རེད་ད། ང་ཚོ་ནང་བཞིན་ཚོར་གྱི་ཡོད་རེད། ཡིན་ནའི་ཁོ་ལ་སྒྲ་དེ་མེད་དུས་ག་ནས་ཁོ་གིས་དེ་ལབ་ཐུབ་ཀྱི་ཡོད་མ་རེད། ལབ་མ་ཐུབ་དུས་ང་ཚོས་ཨན་ཌར་སི་ཊེན་ཌ་བྱེད་ཀྱི་ཡོད་མ་རེད། ད་གིན་ངས་ལབ་ན། རྒན་ལགས་ལབ་ན། ད་དང་པོ་འགོ་ཚུགས་མ་རེད། ད་ག་རེ་བྱས་ན་རྒན་ལགས་ལབ་ན་ད། དེ་ནང་བཞིན་གྱི་ང་ད་ལྟ་ང་ཚོ་ཕ་གིའི་སྤུ་གུ་ཅིག་ཁོ་ཡང་སྒྲ་ཡོད་མ་རེད། ད་ཁོ་ག་དུས་ནས་ཨེ་ཨེ་ཨེ་ལབ། དེ་ལབ་ན་ར་ང་ཚོ་མང་ཆེ་བ་འོ་འདི་འདྲའི་ཡང་ང་ཚོ་ཡོང་གི་རེད། ཁོ་ཚོའི་རི་མོ་མང་ཆེ་དེ་རླུང་ཚ་བོ་འགྲོ་དང་། དེ་འདྲ་ཡོང་གི་དེ་ཡིན་དུས་ཡང་ཁོ་ཚོ་དོགས་པ་ཚ་བོ་ཆགས་རེད། དེ་ཡིན་དུས་ཡང་ཁོ་ཚོའི་རི་མོ་དེ་ཚོ་ཨམ་ཅོག་དེ་ཚོ་ཆེན་པོ་ཆེན་པོ་རེད། མིག་དེ་ཚོ་ཆེན་པོ་ཆེན་པོ་རེད། དེ་ཡིན་ང་ཚོ་ལྟ་བུ་ཡིན་ན་དོ་སྣང་བྱེད་དགོས་རེད་ད། ཨོ་ང་དོ་སྣང་བྱེད་ཀྱི་ཡོད་ད་ལབ་ཡ་ཞིག་ར། ཨམ་ཅོག་གིས་ཉན་གྱི་ཡོད་ད། མིག་གིས་ལྟ་གི་ཡོད་ད། འོ་འདི་འདྲ་གི་ཅིག་ཁ་ལོ་ས་སི་པི་ཤེས་ལབ་ད་ཡིན་ཅིག་གི་དོགས་པ་ཚ་བོ་ཨེ་འདྲ་འདྲ་བོ་ཅིག་ཡང་ཁོ་ཚོའི་རི་མོ་ནང་ལ་སྟོན་འོང་གི་རེད་ཅིག་ང་ཚོ་ད་ལྟ་འདི་ལ་དགེ་རྒན་ལས་བྱེད་ཚང་མ་ཡོད་རེད། ང་ཚོ་ཚང་མ་གིས་དོ་སྣང་བྱེད་དགོས་ཡ། ང་ལ་ཡ། སྤུ་གུ་གཅིག་གིས་སྤུ་གུ་འདི་གིས་སྤུ་གུ་ཁོ་རང་གི་འདོད་མོས་བྱས་ནས་ཁོ་རང་ག་བ་ལ་ཡ་ དབྱིངས་ཡོད་པ། དེའི་སྒང་ལ་ཡ་ཤུགས་རྒྱབ་གསུང་གསུང་ཡ་ཟེར་བ། དེ་ནི་ང་དཔེ་དངོས་གནས་གལ་ཆེན་པོ་ཞིག་མཐོང་ཟེར་བ།